ད་ང་ཚོ་དེ་ཧ་ལོ་ན་བློ་ཧོལ་ལུག་ཨའུཊ་ལ་སླེབས་ཡོད། ང་ཚོ་ཧའི་ཀིང་གཉིས་པ་དེ་འགྲོ་ཡ་གི་ཐབས་ཤེས་བྱེད་ཡིན་པ། ཕ་གིར་འགྲོ་དུས་ག་ལ་ལམ་ཁ་ཚང་མ་བཀག་གེ་ཊི་བཀག་འདུག་ར། ཨ་ནི་པར་ཀིང་མི་འདུག་ད་ངས་བ་དེ་འགྲོ་དེ་ཞང་ཚ་བོ་འདུག་ད་ཡང་མི་ཁ་ཤས་འདུག་ར། ཨ་ནི་བློ་ཁོག་སྐྱེས་ནས་བ་དེ་འགྲོ་བི་ཌི་ཡོ་ཁ་ཤས་རྒྱག་ཡིན་པ། བརྙན་ཐུང་རོབ་ཅིག་རྒྱག་ཡ་གོ་སྐབས་རག་སོང་། ཨ་ནི་ད་ལྟ་ངས་འདི་ཅིག་སྟོན་དགོས་བསམ་དེ་སྲིད་ད། དེ་སི་ཊི་ཀར་འདྲ་བོ་ཅིག་ཡོད་རེད་དེ། འདི་རྣམ་པ་ཚོ་ཞུ་མ་གཟིགས་པ་ཡིན་ན་འདི་གི་མོ་སི་ཀི་ཊོ་བའིཊ་ལ་པི་རི་ཝེན་ཊི་བྱེད་ཡ་རེད། མོ་སི་ཀི་ཊོ་རི་པེ་ལེན་ཊི་རེད། ཨ་ནི་ངེད་ཀྱི་འདི་བུ་དེ་ཅིག་གོན་ཡོད། སི་ཊི་ཀར་འདི་ར་སི་ཀིན་སྒང་ལ་མ་བཞག་ན་རྨ་འདྲ་བོ་བཟོ་གི་ར། ཞུ་མ་ང་ཚོ་སི་པི་རེ་གཏོར་དུས་ག་གཟུགས་པོ་ཚང་མ་དྲི་མ་ཁ་གི་འདུག་ཨ། ཨ་ནི་ལམ་སང་ལམ་སང་གཟུགས་པོ་བཀྲུ་དགོས་ཁེལ་གི་འདུག་ཨ། འདི་འདྲ་བོ་ཡིན་ན་དཔེ་ཡག་པོ་འདུག་ཉི་མ་ཝེ་རའི་ཊི་དཔེ་མང་པོ་ཉོ་ཡ་འདུག་ཁ་ཤས་ཡིན་ན་ཉི་མ་གསུམ་འགྲོ་གི་འདུག་ཁ་ཤས་ཡིན་ན་ཉི་མ་བཞི། ད་སོ་སོ་སོ་ག་ཚོད་དགོས་འདི་དཔག་པའི་ཉོ་ཡ་འདུག་སྤུ་གུ་འདི་ཚོ་ལ་ཡིན་ན་ཉི་མ་ཁ་ཤས་ཉུང་ང་འགྲོ་ཡ་འདི་འདྲ་འདུག་ཨེ་མ་ཛོན་ལ་གཟིགས་རོགས་གནང་། འདི་ངས་ད་ལོ་ང་ཚོ་གི་ཊི་རིབ་ལ་འདི་ང་ཚོ་གི་ཨིན་ཝེན་ཊི་འདྲ་བོ་བྱས་ཡིན་པ་རག་སོང་། དང་སྤུན་ཀྱག་ཅིག་གིས་ལབ་སོང་ར། དཔེ་ཡག་པོ་འདུག་ལགས་སེ། ཨ་ནི་ང་ཚོ་དེ་སྤུན་ཀྱག་དང་ནང་མི་མང་པོ་ཅིག་གིས་བེད་སྤྱོད་བཏང་ཡོད། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ཚོ་ཧ་ཝའི་ལ་ཡོད། དེ་ཧ་ལོ་ན་བློ་ཧོལ་བྱས་ར་ལུག་ཨའུཊ་དེ་ང་ཚོ་དེ་སླེབས་ཡིན་པ། སྐོར་ར་མང་པོ་རྒྱག་ཡིན། ཨ་ནི་མང་ཆེ་ཊུ་རི་སི་ཡིན་ཟེར། ཊུ་རི་སི་དཔེ་མང་པོ་འདུག་ཚང་མ་སྤུ་གུ་དབྱར་ཁ་གུང་སེང་ར་འདི་གི་ཡིན་ཟེར་རེད། ཆུ་རྒྱག་མཁན་དཔེ་མང་པོ་བྱས་ར། པར་ཀིང་ཨོ་ཡག་པོ་རང་འདུག་ང་ཚོ་དེ་ཝ་ཊར་བློ་བྱེད་ཀྱི་ལབ་ཀྱི་འདུག་འོ་དེ་ལྟད་མོ་ལྟ་ག་སླེབས་ཡིན། དེ་ཏིས་ཏིས་འཐོར་གྱི་འདུག་དེ་འོ་དེ་རེད་ཤག་འདི་བ་དེ་ཞིག་འགྲོ་ཡ་གི་ཊ་རའི་བྱེད་དགོས་ར། མ་རྒྱལ་མ་རྒྱལ་བར་དུ་འགྲོ་ཐུབ་ཀྱི་ཡོད་མེད་ཊ་རའི་བྱེད་དགོས་ར། འདི་ཏིས་འགྲོ་ཡ་གི་ཊ་རའི་བྱེད་དགོས་ར། འདི་ལམ་ཁ་དཔེ་ཞང་ཚ་བོ་ཡོད་ལབ་ཀྱི་འདུག་མ་འགྲོ་ལབ་ཀྱི་འདུག་ར། ཡང་མི་མང་པོ་ཅིག་འདུག་བ་དེ་ར། ད་ག་སྐོར་ར་ཅིག་རྒྱག་དགོས་ར། འདི་ཝ་ཊར་བློ་བྱེད་ཀྱི་ལབ་ཀྱི་འདུག་ར། ཆུ་ཡར་འཐོར་ཡ་ཅིག་ཡོད་བ་ཏིས་ཏིས། འོ་དེ་རེད་ཤག་ཨ་ནི་ང་ཚོ་བ་སི་དེ་འགྲོ། ཨ་ནི་ལྟ་བ་ག་འདྲ་འདུག་བས་ར། ད་འདི་ནས་ཏིས་མར་འགྲོ་དགོས་འདུག་ག་ལེ་ག་ལེ་འགྲོ་ན་འགྲོ་ཐུབ་ས་རེད། མི་མང་པོ་ཅིག་ཆུ་བརྒལ་བསྡད་འདུག་དཔེ་སྙིང་རྗེ་བོ་འདུག་ར། མ་འདྲ་འདྲ་བོ་ཅིག་འདུག་ད་བ་དེ་ཅིག་འགྲོ་ནས་ལྟ་དགོས་ར། བྲག་གཉིས་དཀྱིལ་མ་དེ་ཆུ་མང་པོ་འདུག་ཨ་ནི་ཆུ་བརྒལ་ས་ལོགས་ཀ་འདྲ་བོ་ཅིག་རེད་ཤག་ཆུ་སྙིང་རྗེ་བོ་དེ་འདྲ་འཐོར་གྱི་འདུག་ར། Let's go and check it out. ད་ང་དེ་སླེབས་ར། རྒྱབ་ལོགས་དེ་སྤུ་གུ་དཔེ་མང་པོ་འདུག་མི་མང་པོ་ཆུ་རྒྱག་མཁན་མང་པོ་འདུག་ར། ལམ་ཁ་དེ་སི་ལི་པ་རི་འདུག་ར། འདི་གི་གཟབ་གཟབ་བྱེད་དགོས་ཡོད་ས་རེད་ར། དེ་ད་ཤོར་ཡ་གི་ཉེན་ཁ་འདྲ་བོ་འདུག་ར། དེ་མི་དེ་ཚོ་སྐྱིད་མདོག་ཁ་པོ་བྱས་ནས་དེ་ཆུ་བོ་དེ་འཛུལ་བསྡད་ཤག་ཚང་མ་ལ་ཆུ་གཙང་མ་གཙང་མ་འདུག་ད་དེ་གཟིགས་དང་། འོ་དེ་འདྲ་རེད་ཤག་དེ་རྒྱབ་ལོགས་ལ་སྤུ་གུ་ཆུང་ཆུང་དེ་ཚོ་སྐྱིད་མདོག་ཁ་པོ་བྱས་ནས་བསྡད་བསྡད་འདུག་ད། Oh, I spy someone down there. སུ་ཡིན་ན། སུ་ཡིན་ན། ཨོ། ཨོ་ཁེ། དཀོན་མཆོག་ལགས་རེད་འདུག་ཨ། ང་ཚོ་གི་སྒང་ཏོག་ཨ་མ་ལགས། Please subscribe and watch her videos. དཀའ་ལས་དཔེ་རྒྱག་ད། དེ་ནས་གོམ་པ་ནི་མང་པོ་རྒྱག་ཆུ་འདི་ཚོ་ད། ཨོ། ཨོ་ཧོ། The danger side ལ་འགྲོ་ས་རེད་ད། She's gonna risk her life to, oh, okay. There's a continuation there. ཨ་ཅག་ཡང་ལའིཕ་རིསི་ཀི་བྱས་ནས་འགྲོ་གི་འདུག་ད། འདི་རེད་ད། ང་ཚོ་སྒང་ཏོག་ཨ་མ་ལགས། ཝེབ་ཞིག་ང་ཚོ་ལ་སུ་པར་རྒྱག་དགོས་རེད། ཨོ་ད་བི་ལོག་འགོ་འཛུགས་ས། ཆུ་ལ་ག་འདྲ་ཡག་པོ་འདུག་གོ། ཨ་ནི་སྒང་ནས་ཨོ་ཝར་ལུག་གཟིགས་མཁན་མང་པོ་འདུག་འདི་བ་དེ་ར། འདི། སྐྱིད་མདོག་ཁ་པོ་བྱས་ནས། འདི་སྤུ་གུ་འདི་ཚོ་སྐྱིད་ཨིན་ཇོའི་བྱེད། འདི་ཧོ་ལོ། བ། ཟུར་དེ་རེད་ཤག་ཕ། གཏིང་ཟབ་པོ་ཡོད་ས་རེད། འགྲོ་ཡ་མི་འདུག་བྲག་དེ་འདྲ་འདུག་ར། དེ། ངེད་ཀྱི་ལག་པ་འཆང་ཡིན་པ། སི་ལི་པ་རི་མི་འདུག་འདྲེད་བརྡར་ཤོར་གི་མི་འདུག་ད་ཕལ་ཆེར་འདི་སྒང་ལ་འགྲོ་ནས་ཞིག་ལྟ་དགོས་ར། ག་འདྲས་འདུག་ཨེ་ལ་ནི། ཡང་སེ་ཡང་སེ་ཡོང་ཡ་རག་གི་མ་རེད་བསམ་ནས་ཚང་མ་སྐོར་ར་རྒྱག་ཐབས་བྱེད་ཀྱི་ཡོད་དོ། དེ། བིའུ་གཟིགས་རོགས་གནང་། ཨ་ནི་དེ་ངས་སྐོར་ར་ཅིག་རྒྱག་པ་དེ་སྒང་དེ་མི་མང་པོ་ཞིག་ལྟ་བསྡད་ཤག་བ་དེ། དེ། དེ་སྒང་དེ། དཔེ་སྙིང་རྗེ་བོ་བྱས་ར། ཆུ་གཙང་མ་གཙང་མ་འདུག་དེ། བྲག་གཉིས་དཀྱིལ་བ་ལ་ཆུ། ཝའོ། འདི་གཟིགས་དང་། དང་པོ་ཡོང་ཡ་ཞེས་ད་ལམ་ཁ་ཏིས་ཁག་ཏུ་ཧའོ་འདུག་ར། ཨ་ནི་ཐག་རིང་པོ་འདི་བུ་མོ་གཉིས་མཐོང་སོང་ར། ཨ་ནི་སླེབས་ཡིན་འདུག་དེ། གཟིགས་དང་། དཔེ་སྙིང་རྗེ་པོ་བྱས་ར། དེ་ངའི་རྒྱབ་ལོགས་དེ་བྲག་གཟིགས་ཡ། སྙིང་རྗེ་ཆེན་པོ་འདུག་དེ། དེ་འདྲ་རེད་ཤག་དེ། དེ། དཔེ་སྙིང་རྗེ་པོ་བྱས་ར། དེ་གཟིགས་དང་། View is amazing, man. Something different. དེ་ཆུ་འཐོར་ཡ་དེ་ཕ་གིར་འདུག་ཨ། རླུང་ཞེ་པོ་རྒྱག་གི། ཨོ། ཝའོ། ང་ད་ཏིས་ཐག་རིང་པོ་འདྲ་བོ་སླེབས་ཡིན་པ། Let's see. View དེ་དཔེ་སྙིང་རྗེ་པོ་འདུག་དེ་གཞན་ས་ཐོག་འདུག Let's see. Yeah. Oh my God. སྙིང་རྗེ་ཆགས་ཀྱི་ཞིག་ར་སྟེ། འོ་དེ་རེད། མེ་དེ་རེད། Wow. སྙིང་རྗེ་ཤང་སོགས་རྒྱག་འདུག་ད་ཕར་ལོག་དགོས་ར། བྲག་དཀྱིལ་མ་དེ། ད་ལམ་ཁ་དེ་ཀོ་རོས་བྱེད་དགོས་འདུག་ར། ག་ལེ་ག་ལེ་ཀོ་རོས་བྱེད་དགོས། Okay, let's see. Yeah. Okie dokie. ད་ཧའེ་ཀིང་གཉིས་པ་དེ་བྱུང་མ་སོང་། བེད་ཁོང་ཚོ་གི་ཀོན་སི་ཊྲག་ཤན་བྱས་ནས་པར་ཀིང་བྱེད་ས་རག་གི་མ་རེད་གསུང་གི། ཨ་ནི་ང་ཚོ་དེ་ལེན་ཡིན། དེ་བེད་སི། སྙིང་རྗེ་སྙིང་རྗེ། ཕྲུ་གུ་གཞོན་ཤོས་དེ་ཚོ་དཔེ་མང་པོ་ལེན་ངེས་འདུག་དེ། དེ་ཡག་ག་གོང་ཚད་ར། Halona Blowhole Lookout ལབ་ནས་དེ་འདི་རེད། དེ། ད། སྙིང་རྗེ་པོ་འདུག་ཐ་མ་རི་སྒང་ལ་ག་རུ་འཛེགས་ཡིན་ད།